སྐུ་ཁམས་བཟང་། ད་རེས་གུས་པ་འདིའི་ཐོག་བཅར་རྣམ་པ་ཚོ་ནང་དེ་ཉིད་ཁ་སང་ང་ཚོ་ལས་ཀའི་ཇུས་འགོད་བཙུགས་ཚར་བ་རེད། ལས་ཀ་དེའི་ནང་ལོགས་འགོ་ག་རེ་བཙུགས་ཀྱི་ཡོད་རེད་ཟེར་བ་ཡིན་ན། ད་ང་ཚོས་གནས་ཚུལ་ག་འདྲ་ཅིག་ཡིན་ན་རུང་གནས་སྟངས་ག་འདྲ་ཅིག་ཡིན་ན་རུང་། གང་ལྟར་སྒྲོ་འདོགས་དང་སྐུར་འདེབས་ཟེར་བ་དེ་བྱས་ན་ཡག་པོ་མི་འདུག་ད་སྒྲོ་འདོགས་དང་སྐུར་འདེབས་ཟེར་བ་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་ཅིག་མེད་པ་ལ་ཡོད་རེད་ཟེར་སྐྱག་རྫུན་བཤད་ཡ་དང་གཅིག་ཡོད་པ་ལ་ཡོད་མ་རེད་ཟེར་སྐྱག་རྫུན་བཤད་ཡ་དང་གཉིས། མ་ཡིན་པ་ཅིག་ཡིན་པ་རེད་ཟེར་སྐྱག་རྫུན་བཤད་ཡ་དང་གསུམ། ཡིན་པ་ཅིག་མ་ཡིན་པ་རེད་ཟེར་སྐྱག་རྫུན་བཤད་ཡ་དང་བཞི་དེ། རྩ་བ་ནས་ཡག་པོ་མ་རེད་ཟེར་ད་དེ། འཛམ་གླིང་འདིའི་སྒང་ནས་དངོས་པོ་ག་འདྲ་ཅིག་སྒང་འདུག་སེ་བྱས་ཏེ་བྱས་ཡ་ཡིན་ན་རྩ་བ་ནས་ཡག་པོ་མ་རེད། དེ་འདྲ་སོང་ཙང་དེའི་ཆ་ནས་དེ་ཉིད་ཀྱི་དེ་འདྲའི་གི་ཨ་ནི་གཞི་མེད་སྐྱོན་བརྗོད། ད་སྒྲོ་འདོགས་སྐུར་འདེབས་བྱས་བྱས་ཆོག་དེ་སྐད་བྲིས་དེ་ན་ཨ་ནི་ངས་ཏོག་ཙམ་ད་དེའི་ཐོག་རྟོག་ཞིབ་ནས་བྱས་ནས་ཨ་ནི་དེ་འདྲའི་གི་བྱས་བྱས་ཆོག་ཨ་ནི་ཀྱི་ང་ཚོའི་གི་སྤྱི་ཚོགས་དང་ཁ་ཡོད་ལག་ཡོད་ཀྱི་འབྲེལ་བ་ཡོད་པ་དང་། ཁྱད་པར་དུ་གནད་འགག་ཚ་ཡི་གི་གནད་དོན་ཁ་ཤས་ཀྱི་ཐོག་ནས་འདུག་བྱས་ནས་ངས་སྔ་མ་ནས་བཤད་པ་རེད། ཁ་སང་ཡིན་ན་འདུག་བྱས་ནས་དེའི་ཐོག་ནས་དུམ་བུ་གཉིས་འདུག་བྱས་ནས་བརྙན་གཉིས་བཏང་ནས་དེ་དང་འབྲེལ་ནས་སྐད་ཆ་ཁ་ཤས་ཅིག་བཤད་པ་རེད། ད་ཡིན་ནའང་ང་རོགས་པ་ཡོད་མ་རེད། དེ་འདྲ་བཤད་མཁན་གྱི་སྤྱི་ཚོགས་ནང་ལ་ང་རོགས་པ་རག་ཡོད་མ་རེད། ང་རང་ཁེར་རྐྱང་ཆགས་འདུག་ཡོད། ཡིན་ནའང་ཉེ་བའི་ཆ་ནས་བསོད་ནམས་རྡོ་རྗེ་ཟེར་ནས་ཅིག་ཐོན་ཡ་རེད། རྣམ་པ་ཚོ་ནི་ད་ཁ་སང་ཁ་ཉིན་སྟོན་བྱ་རྒྱུ་ད་ག་རང་རེད། ད་བསོད་ནམས་རྡོ་རྗེ་ག་རེ་བྱས་ཟེར་ན། ད་ཁོ་དེ་འདྲའི་གི་ཐང་ཆད་ནང་ལ་ད་སྒྲོ་འདོགས་སྐུར་འདེབས་ད་གཞི་མེད་སྐྱོན་འཛུགས་ཀྱི་དེ་ཚོ་ཐང་ཆད་ནང་ད་གདོང་ལེན་བྱེད་ཡ་གི་འདོད་པ་ཟེར་མཁན་ཡོད་ཀྱི་མ་རེད། ཡོད་ཡིན་ན་མེད་ཡིན་ན་ཧ་མི་ཤེས། གང་ལྟར་ང་ཚོ་བོད་མི་ནང་བཞིན་ལྟ་ཡི་མིན་ད་ཁོ་པའི་ཉིན་ཤུ་ནས་གོང་ས་ཡིད་བཞིན་ནོར་བུ་མཆོག་ནས་ཡ་གཞི་མེད་སྒྲོ་འདོགས་སྐུར་འདེབས་བྱས་བྱས་ངས་དེ་སྐད་སྤྲད་དེ་ནས་ཡ་ཨ་ནི་ཁོས་གདོང་ལེན་བྱེད་ཀྱི་ཡིན་ཟེར་བ་དང་། དེ་ལས་རྒྱབ་སྐྱོར་བྱེད་མཁན་དེ་སྐད་སྤྲད་དེ་ནས་ཁོས་གདོང་ལེན་བྱེད་ཀྱི་ཡིན་ཟེར་ཁ་འདི་འདྲ་ཅིག་ཐོན་ཡ་རེད། གཏམ་བཟང་པོ་ཅིག་ཐོན་ཡ་རེད། སྤྱིར་བཏང་ནས་བསོད་ནམས་རྡོ་རྗེ་ནས་དེ་ཚོ་བྲིས་ཏེ་ཁ་ནང་ལོགས་ནང་ད་དེ་འདྲ་ཅིག་ཐོན་པ་དེ་ཞེ་དྲག་ཡག་པོ་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་ཨ་ནི་ངས་བསོད་ནམས་རྡོ་རྗེ་གི་སྐད་ཆ་དེ་ཚོ་དངོས་གནས་རེད་འདུག་བརྟག་དཔྱད་བྱེད་ཡག་གི་ཆེད་དུ་ཟེར་ན་མི་འདུག་ཨ་ནི་ང་རང་ནི་གལ་སྲིད་དངོས་གནས་ཡིན་པ་ཡིན་ན་ཨ་ནི་ང་རང་ནི་རོགས་པ་བྱེད་རག་གི་འདུག་བསམ་པའི་གི་ཐོག་ནས་ཨ་ནི་བསོད་ནམས་རྡོ་རྗེ་ཤོག་ཟེར། ད་བསོད་ནམས་རྡོ་རྗེ་དང་ཐུག་ཡིན་ཟེར། ཨ་ནི་བསོད་ནམས་རྡོ་རྗེ་ཁྱོད་རང་གི་ང་ནས་གཞི་མེད་སྐྱོན་འཛུགས་ཁ་ཤས་བྱས་ཤག་དེ་ཚོ་སྤྲད་དེ་གལ་དགོས་ཡོད་མ་རེད་ཟེར། གལ་མེད་ཟེར། ང་ནས་གཞི་མེད་སྐྱོན་འཛུགས་ཁྱོད་རང་ག་ཚོད་བྱས་ཐུབ་ན་བྱས་གལ་ཡོད་མ་རེད་ཟེར། ཡིན་ན་དེ་གི་ག་རེ་ཟེར་སྤྱི་ཚོགས་ནང་འགྱུར་ལྡོག་དང་དེ་འདྲས་ཀྱི་གནད་འགག་གལ་ཡོད་མ་རེད། ད་གནད་འགག་ཡོད་རྒྱུ་དེ་ཚོ་ནི་འཆང་དགོས་རེད། གནད་འགག་ཡོད་རྒྱུ་དེ་ཚོ་ནི་ང་གཉིས་ལག་པ་འཆང་དགོས། ངས་གནད་འགག་ཡོད་རྒྱུ་དེ་ཚོ་ནི་ཁྱོད་ངོ་རྒོལ་རྒྱག་གི་ཟེར། ངས་དེའི་ཐོག་གསལ་བཤད་བྱེད་ཡིན་ཟེར། ང་གཉིས་དཔུང་པ་མཉམ་གཤིབ་བྱེད་དགོས་ཀྱི་འདུག་ཟེར། བླ་རྒན་གྱི་ནང་ཆོས་ལྟ་གྲུབ་དེ་དེ་རེད། དེ་འདྲ་སོང་ཙང་ཁ་སང་ངས་ག་རེ་རེད་ཟེར་བ་ཡིན་ན། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཚོགས་འདུ་རུག་རུག་ཚོགས་བྱ་འཇོག་མི་བརྒྱ་ཕྲག་ཁ་ཤས་ཀྱིས་འཛོམས་འདུག་ཚ། དེའི་དབུས་སུ་ནང་ལོགས་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ། འདུས་རྒྱབ་སྐྱོར་ཡིན་མདོག་མདོག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་བརྩི་གི་ཡོད་མདོག་མདོག་དད་པ་ཡོད་མདོག་མདོག་དོན་གཅིག་ག་རེ་ཟེར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་མཚན་སྨད་ཞུ་བྱ་འཇུག་གཉིས་ཚད་ལས་བརྒལ་བ་ཅིག་འདུག་དེ་ངས་ཁྱོད་ལ་བསྟན་པ་རེད། ངས་ཡུ་ཊུབ་སྒང་བླུགས་པ་རེད། དེ་དང་འབྲེལ་ནས་ཁྱོད་སྐད་ཆ་བཤད་ཤོག་ལབ། ཡིན་ནའང་ངས་ཁ་སང་ལབ་ཡིན། ཁྱོད་བཤད་ཐུབ་མ་རེད་ལབ་རེད། གཉིས་པ་གཅིག་ག་རེ་རེད་ཟེར་བ་ཡིན་ན། ང་རང་ཚོ་གི་ད་ལྟ་གི་ཨ་ནི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་གིས་སྔ་མ་སྐྱབས་མགོན་རིན་པོ་ཆེ་ནས་ཡ་ག་རེ་ཟེར་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་ཨ་ནི་སྐྱག་རྫུན་བཤད་ཀྱི་འདུག་མདོག་མདོག་བྱས་ནས། ཁོ་བདེན་པ་བདེན་ཐུག་དང་དྲང་པོ་དྲང་བཞག་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས། འདུག་སེ་བྱས་ནས་བཤད་ཚད་དང་ཝཱ་ར་ཎ་སི་ཡིན་ཚོད་ཡིན། འདུག་སེ་བྱས་ནས་བཤད་བྱ་འཇུག་གི་བརྙན་ཅིག་ངས་འདུག་སེ་བྱས་ནས་ཁྱོད་བཏང་བ་རེད། ད་ཁ་སང་ངས་ཡུ་ཊུབ་སྒང་ནས་བཞག་པ་རེད། དེ་འདྲ་སོང་ཙང་དེ་གཉིས་གཉིས་དང་འབྲེལ་ནས་ཁྱོད་ཅིག་བཤད་ཤོག་ད། དེ་གཉིས་གནད་འགག་ཚ་པོ་རེད་ད་ཟེར། ག་རེ་ཟེར་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཡ་མཚན་སྨད་ཞུ་བྱ་མཁན་གྱི་དེ་འདྲའི་ཅིག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་འཁྲིས་ནས་སྡོད་ན་ག་འདྲའི་གནད་འགག་ཚ་བོ་ཡོད་རེད་ཟེར་གཅིག་གཉིས་པ་གཅིག་དེ་ག་རེ་ཟེར་ན་དེ་འདྲའི་གི་ཚོགས་པ་དཔུང་སྒྲིག་བྱས་ནས་འདུག་སེ་བྱས་ནས་སྐྱབས་མགོན་རིན་པོ་ཆེ་ནས་མཚན་སྨད་ཞུ་དགོས་པ་ཡིན་ན་དེ་གནད་འགག་ཚ་བོ་ག་ཚོད་རེད། དེ་ཚོ་བྲིས་ཏེ་གནད་འགག་ཆེན་པོ་འདུག་ཚབས་ཆེན་པོ་རེད་ཤག་ཟེར་དེ་རེད། དེ་ཡང་ཚབས་ཆེ་ཤོས་དེ་རེད་ཟེར་ན་དེ་འདྲ་ད་མ་རེད། དེ་ལས་ཚབས་ཆེ་བ་ཡོད་ད་ཡོད་མ་རེད་ཟེར། ཡོད་རེད་ལ། ད་ཚབས་ཆེ་ཤོས། དེ་ལས་ཚབས་ཆེ་ཤོས་དེ་ད་ག་རེ་བྱུང་རེད་ཟེར་ན། ད་ང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཡ་ཨ་ནི་ཅིག་མི་གི་བརྙས་བཅོས་བྱེད་དགོས་ཡ་དེ་ཚོ་སྤྲད་དེ། དེ་ལས་ཚབས་ཆེ་བ་རེད་ཟེར། ད་བརྙས་བཅོས་བྱེད་མཁན་དང་པོ་གང་ལ་སླེབས་རེད་ཟེར་བ་ཡིན་ན། ད་1959་ལོ་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་ཡོད་ཡོད་མེད་མེད་ཐམས་ཅད་འཕྲོག་བཅོམ་རྡུང་གཏོར་འདུག་སེ་བྱས་ནས་རྩ་མེད་བཏང་ནས་རྒྱ་སླེབས་པ་རེད་ལ། དང་པོ་དེ། ད་གཉིས་པ་ཅིག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་རྒྱ་གར་ནང་ལོགས་ནས་ད་ག་ལ་འོ་ཅོ། ད་བོད་ཟེར་ན་མི་འདུག་དེ་འདྲའི་59ལོ་ནས་ཡོང་ནས་དཀའ་ལས་རྒྱབ་རྒྱབ་རྒྱབ་2021བར་དུ་རྐྱང་བཤད་འཇོག་གི། ཨ་ནི་མང་གཙོའི་སྒྲིག་འཛུགས། མང་གཙོའི་གི་ཁྲིམས་དང་བཅས་པའི་གི་སྒྲིག་འཛུགས་དེ། ད་གཏོར་བཞག་མཁན། བཅོམ་བཞག་མཁན། རྡུང་བཞག་མཁན། རྩིས་མེད་བཏང་བཞག་མཁན་དེ་ཨང་གཉིས་པ་རེད་ཟེར། གཉིས་པ། ད་ཁ་སང་ངས་བཤད་ཡ་དེ་དང་ཨང་གསུམ་པ་དེ་འདྲ་མ་རེད། ཡིན་ན་ཁྱོད་གདོང་ལེན་བྱེད་འདོད་ཡོད་ན། དང་པོ་ང་ཚོ་ཨང་དང་པོ་དེ་ནི་བྱེད་ཐུབ་དགོས་རེད། གཉིས་པ་ཨང་གཉིས་པ་དེ་བྱེད་ཐུབ་དགོས་རེད། ཨ་ནི་གསུམ་པ་བཞི་པ་གོ་རིམ་བྱས་ནས་ང་ཚོ་མར་བྱེད་དགོས་རེད་ཟེར། གནད་འགག་ཚ་བ་ཚ་བ་དེ་ཚོ་ནང་། ད་དེ་མ་ཡིན་པའི་གི་ད་གང་ཟག་སྒེར་གྱི་དེ་འདྲ་གི་ཞུ་བཤད་འཇོག་གི་མང་པོ་ཡོད་རེད་ཟེར། དེ་སྐད་བྲིས་ཏེ་གནད་འགག་ཚ་པོ་དེ་ཙམ་ཙམ་མ་རེད་ཟེར། སྡུག་ཅག་ཟེར་སྡུག་ཅག་རེད། ཚད་ལས་བརྒལ་བའི་སྡུག་ཅག་རེད་ཟེར། ཡིན་ན་གནད་འགག་དེ་ཙམ་ཚ་པོ་རེད་ཟེར། གནད་འགག་དེ་ཙམ་ཚ་པོ་མ་རེད་ཟེར། ད་གནད་འགག་ཚ་པོ་དེ་ག་རེ་འདུག་ཟེར་བ་ཡིན་ན། ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་མི་མང་། དད་ལྡན་མི་མང་། ཨ་ནི་ཤེས་ཡོན་དང་འཇོན་ཐང་དང་དེ་འདྲའི་མེད་འཇོག་གི། ཨ་ནི་མི་བླ་མ་དཀོན་མཆོག་དེ་སྐད་བྲིས་དེ་ནས་ཨ་ནི་མགོ་སྐོར་བཏང་ནས་སྐྱག་རྫུན་བཤད་ནས། ཨ་ནི་ཁོ་ཚོས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་དམངས་གཙོ་དེ་ཚོ་གཏོར་བཞག་འཇོག་དང་བཅོམ་བཞག་འཇོག་དེ་སྐད་བྲིས་དེ་ཡང་རྒྱལ་བ་རིན་པོ་ཆེ་དགོངས་དོན་ཡིན་མདོག་མདོག་བྱས་ནས་ད་མགོ་སྐོར་ཚད་ལས་བརྒལ་བ་བཏང་མཁན་དེ་ཚོ་བྲིས་ཚབས་ཆེན་རེད། དེ་ཚོ་ལས་རྒྱུ་འབྲས་འགྲོ་གི་མ་རེད་ཟེར་དེ། ད་ང་ཚོ་ནང་པ་སངས་རྒྱས་པ་ཅིག་གིས་ལས་རྒྱུ་འབྲས་ལབ་ན་ལས་རྒྱུ་འབྲས་ཡོང་མ་རེད། འཇིག་རྟེན་མི་ཆོས་རིང་ལུགས་བྱས་ན་ད་ནི་མི་ཆོས་རིང་ལུགས་དང་མཐུན་མ་རེད། ད་ལྟའི་གི་གནས་སྐབས་ཀྱི་འཛམ་གླིང་གི་ཐོག་གི་རྒྱལ་ཁབ་སོ་སོའི་གི་ཁྲིམས་དང་བསྟུན་པ་ཡིན་ན་ཁྲིམས་དང་མཐུན་གྱི་མི་འདུག་དེ་འདྲའི་གི་ཚབས་ཆེན་བྱས་ནས་ངས་དེ་སྐད་བྲིས་དེ་ནི་ཡ་ཨ་ནི་ཁྱོད་ཁ་གཅིག་ལ་གྲག་མི་ཐུབ་པ་བྱས་ནས། ཨ་ནི། ད་དེ་སྐད་བྲིས་དེ་གི་དེ་འདྲས་བྱེད་ཡ་རྒྱུ་དེ་སྡུག་ཅག་རེད། སྡུག་ཅག་ཡིན་པ་དེ་སྡུག་ཅག་རེད། དེ་འདྲས་བྱེད་ཡ་ཡོད་མ་རེད། ང་ཚོ་པ་ར་གོང་མ་གཏོགས་ཡོད་མ་རེད། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས། མཐུན་སྒྲིལ་བྱེད་དགོས། བསམ་བློ་ཡར་རྒྱས་གཏོང་དགོས་རེད། དཔལ་འབྱོར་ཡར་རྒྱས་གཏོང་དགོས་རེད། སྟོབས་ཤུགས་གོང་འཕེལ་གཏོང་དགོས་རེད་ཟེར་བཤད་མཁན་བླ་རྒན་མགོ་སྐོར་ར་གཅིག་གང་ནོ་ཁྱོད། མ་ཉེས་ཁ་ཡོད་བྱེད་ཁ་སླེབས་ར་ཁྱོད། ད་ཁྱོད་ང་བྱེད་ཡ་དེ་གལ་མི་འདུག་ཟེར། དེ་ངས་ཁྱོད་རང་དམིགས་བསལ་བཏང་དགོས་ཟེར། གལ་མི་འདུག་ཟེར། ཡིན་ན་ད་ང་གཉིས་མཉམ་ལས་བྱས་ནས་དེ་ཚོ་བྱེད་ད་ཟེར། ད་བཤད་ཤོག་ཨ་ཟེར། ད་ངས་འདི་བརྙན་ཐུང་ཐུང་ཅིག་འཐེན་དགོས། མང་གཙོ་འདི་འདྲས་བྱས་ན་རུང་ཚ་རེད། མང་གཙོ་སྐྱོ་པོ་འདི་འདྲས་ཀྱི་གྲས་དེ་བྱེད་ཀྱི་ཡོད་ད་ད། ཐུགས་རྗེ་གནང་། འདི་དང་འབྲེལ་བྱས་ད་རིང་གི་གཞུང་འབྲེལ་མཛད་སྒོ་དེ་དགེ་རྒན་ངང་གྲོལ་བ་ཡིན། བོད་ཀྱི་ཉམ་ཆུང་མི་མང་། སློབ་སྦྱོང་གི་གོ་སྐབས་དང་དེ་འདྲ་མ་ཐོབ་པ་བྱས། ཨ་ནི་ཅི། ཆོས་དང་དེ་འདྲ་གི་ཅིག་ཅིག་ན་ཡིད་ཆེས་དང་དད་པ་ན་བྱས་ནས་ངས་དེ་སྐད་བྲིས་དང་མགོ་སྐོར་བཏང་གི་ཡོད་ད། གཞན་ད་མགོ་སྐོར་གཏོང་མ་ཐུབ་འདུག་ངས་དེ་སྐད་བྲིས་དེ་ག་རེ་བྱས་ཡིན་འདུག་ག་རེ་བྱས་སོང་ད། ཁྱོད་རང་ཚོ་བསོད་ནམས་དག་ཅིག་བྱེད་མཁན་བརྟན་པོ་ཅིག་ཡིན་པ། ད་ག་རེ་བྱེད་ཐུབ་ཡོད་མ་རེད་ཟེར་བ་ཡིན་ན། སློབ་སྦྱོང་གི་ལྟེ་གནས་ཀྱི། གྲྭ་ཚང་སེ་འབྲས་དགའ་གསུམ་ལ་སོགས་པའི་གི་དེ་སྐད་བྲིས་ཀྱི། ནང་ལོགས་ཀྱི། མི་དེ་སྐད་བྲིས་དང་མགོ་སྐོར་བཏང་ཐུབ་ཀྱི་མི་འདུག་ཨ། དེ་སྐད་བྲིས་དང་མགོ་སྐོར་བཏང་མི་ཐུབ་ཀྱི་རེད། ཁྱོད་རང་ད་ག་རེ་བྱས་ཡིན་འདུག་བླ་མ་བླ་ཆེན་ཆོས་དང་རིས་སུ་མ་ཆད་ཀྱི་བླ་མ་བླ་ཆེན་དང་དེ་ཉིད་དེ་ཡི་གི་རྗེས་འཇུག་གི་བསླབ་པ་སློབ་གཉེར་བྱས་ནས་དེ་སྐད་མགོ་སྐོར་བཏང་མི་ཐུབ་ཀྱི་རེད། ཁྱོད་ཚོ་ག་རེ་བྱས་ཡོད། དེ་ཚོ་ལ་ཡ། གཞི་མེད་སྐྱོན་འཛུགས། མ་ཉེས་ཁ་གཡོག་སྒྲོ་འདོགས་ཀུན་ཏུ་མཐའ་ཡས་པ་བྱས་ཡིན་པ། བྱས་ཡོད་དུ་བྱས་ཡོད་མ་རེད། ད་དེ་ཚོ་བྱས་ཡོད་ཨ། དེ་ངས་དེ་སྐད་བྲིས་དེ་ངས་ཁྱོད་མ་དྲག་ཚད་བསྟན་ཡ་ཡོད་རེད། ག་ཚིག་དགོས་དགོས་ཡོད་རེད། ད་དེ་ཚོ་དང་པོ་གཡུག་ཞུ་ད། ད་ང་གཉིས་གནད་འགག་ཚ་ཤོས་དེ་ད་ལྟ་ག་རེ་བརྩི་གི་ཡོད་རེད་ཟེར་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་འདི་འདྲའི་གི་མཛད་དཀའ་བཟོ་མཁན་དང་མཚན་སྨད་ཞུ་མཁན་དང་ད་ཐུབ་ཚོད་གཏོང་མཁན་དེ་སྐད་བྲིས་གནད་འགག་ཚ་པོ་བརྩི་གི་ཡོད་ར། བྱས་ཙང་དེའི་ནང་ལོགས་གནད་འགག་ཚ་ཤོས་དེ་ད་ག་རེ་ཟེར་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་ཅིང་ཡང་དག་པའི་དམངས་གཙོ་ཀ་བ་གསུམ་ལྡན་དེ་འཕྲོག་བཞག་མཁན་དེ་སྐད་བྲིས་དེ་རེད། ད་བླ་རྒན་མགོ་སྐོར་ཅི་བཤད་འདི་སུས་འཕྲོག་སོང་ལབ་མདོག་ཁ་པོ་ར། འཕྲོག་སོང་། ད་ག་རེ་འཕྲོག་སོང་། ག་འདྲས་འཕྲོག་སོང་ཟེར་བ་ཡིན་ན། 2021གི་ཕྱི་ཟླ་5པའི་ཚེས་24ཉིན་དུ་ནོ། ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱས་ནས། ཆེས་མཐོའི་ཁྲིམས་ཞིབ་ཁང་འཕྲོག་སོང་། དེའི་རྗེས་སུ་ནོ། འཛིན་སྐྱོང་བཀའ་ཤག་དེ་འཕྲོག་སོང་། དེའི་རྗེས་སུ་ནོ། སྤྱི་འཐུས་གྲོས་ཚོགས་དེ་འཕྲོག་སོང་། འཕྲོག་སོང་ཟེར་ངས་བཤད་དགོས་རེད། ཁྱོད་ཚོ་མིག་གིས་མཐོང་འདི་ར། དེ་གའི་ཁྲོད་དུ་ཁྱོད་ཚོས་ཅིག་བཤད་མི་ཕོད་ག་རེ་རེད་འདིར། ཟ་རྒྱུ་འདི་རེད། ཁ་ཡོད་འདི་རེད། བྱས་ཙང་ཁྱོད་རང་ནང་ཆོས་རེད། མི་གཉིས་ཀ་བཙོང་འགྲོ་མཁན་ཅིག་ཡིན་པ་སོང་ཙང་། ང་ཁྱོད་ལ་ཡིད་ཆེས་ཡོད་མ་རེད། ཡིན་ན་ད་ལྟ་ངས་ལྟ་ཚོད་བྱེད་ཀྱི་ཡོད་ཁྱོད་ལ། ག་རེ་རེད་ཟེར་བ་ཡིན་ན། དེ་འདྲའི་གི་བཙན་འཛུལ་རིང་ལུགས་པ་དེའི་ནང་ལོགས་ལ། མི་གཉིས་ཀ་བཙོང་འགྲོ་མཁན་ཅིག་དང་མི་གཅིག་བཙོང་འགྲོ་མཁན་ཅིག་ཡོད་རེད་ད། མི་གཉིས་ཀ་བཙོང་འགྲོ་མཁན་དེ་སུ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ནས་འཛུལ་བཞག་མཁན་གསུམ་ཀ་མི་གཉིས་ཀ་བཙོང་འཛུལ་མཁན་དེ་རེད། འཛིན་སྐྱོང་བཀའ་ཤག་ནང་ལོགས་ཡང་འཛུལ་མཁན་ཚང་མ་མི་གཉིས་ཀ་བཙོང་འཛུལ་མཁན་དེ་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ནང་ཟླ་བ་ཚེ་རིང་གིས་ཁྲིད་བཞག་འཇོག་གི་སྡེ་ཚན་དེ། མདོར་ན་དབུས་གཙང་གི་ཨ་ནི་ཡོན་ཏན་བྱས་བཞག་འཇོག་གི་སྤྱི་འཐུས་དེ་སྐད་དང་། དེ་ཨ་ནི་ཨ་མདོ་གི་ཨ་ནི་མདོ་སྨད་ཀྱི་རྒྱ་ཆེ་མི་མང་གི་ཡོན་ཏན་བྱས་ནས་བདམས་བཞག་འཇོག་གི། ཡོན་ཏན་བྱས་བཞག་འཇོག་གི་སྤྱི་འཐུས་ཟེར་ན་མི་འདུག་ཨང་། དེ་སྐད་དེ་མི་གཉིས་ཀ་བཙོང་འཛུལ་མཁན་དེ་རེད་ད། ད་མི་ཨ་ཡ་བཙོང་འཛུལ་མཁན་དེ་སུ་རེད། མདོ་སྟོད་ཀྱི་བདམས་བཞག་འཇོག་གི་སྤྱི་འཐུས་ཡིན་ལབ་མཁན་དེ་སྐད་དང་། ཆོས་བརྒྱུད་ཁག་གི་བདམས་བཞག་འཇོག་གི་སྤྱི་འཐུས་ཡིན་ཟེར་མཁན་དེ་སྐད་བྲིས་ཏེ་མི་ཡ་བཙོང་འཛུལ་རེད་ཡོད་གི་ནོ། དེ་ཚོ་ཁྱོད་ག་རེ་རེད་འདུག་ཁྱོད། དེ་ཡང་གོ་གི་མི་འདུག་ད་དེ་ལྟར་ལབ་མཁན་ཁྱོད་ད་ག་ཚོད་ཡིན་ད་བཙན་འཛུལ་མ་རེད་ཟེར། བཙན་འཛུལ་ཡིན་དང་མེད་ཟེར་བ་དེ་ང་ཚོ་བཅའ་ཁྲིམས་རིན་པོ་ཆེ་ལྟ་དགོས། ང་ཚོའི་བཅའ་ཁྲིམས་རིན་པོ་ཆེ་དེ་1991ལོ་ནང་ལོགས་ནས་ང་ཚོས་བླ་ན་མེད་པ་དེ་བཅའ་ཁྲིམས་རིན་པོ་ཆེ་བཞག་ནས། ཨ་ནི་ད་ལྟ་བར་དུ་ང་ཚོ་2021གི་བར་དུ་སླེབས་པ་རེད། ཨ་ནི་དེ་ནི་གཏོར་སོང་། བཅའ་ཁྲིམས་བརྩི་གི་འདུག་རྩ་མེད་བཏང་སོང་ད་བཅའ་ཁྲིམས། དང་པོ་བཅའ་ཁྲིམས་ག་རེ། དང་པོ་བཅའ་ཁྲིམས་རྩིས་མེད་ག་རེ་བཏང་ཡོང་འདུག་ཟེར་ན། སུའུ་མོ་ཊོ་བཟོས་ནས། བཅའ་ཁྲིམས་ཀྱི་སྣང་བ་གང་ཡང་མེད་པ་བྱས་ནས་སུའུ་མོ་ཊོ་ཟེར་བ་དེ་བཟོས་ནས་བཅའ་ཁྲིམས་རྩིས་མེད་བཏང་ཡིན་པ། དེའི་ཐོག་ནས་ལག་པ་འཆང་ནས་སུའུ་མོ་ཊོ་ཡིན་ན་དེ་ཡིན་ཟེར་ནས་བཅའ་ཁྲིམས་རྩིས་མེད་བཏང་། ད་ལྟ་དེ་ནང་སྤྱི་འཐུས་རྒྱུན་ལས་ནང་སྐབས་16པའི་བོད་མི་མང་སྤྱི་འཐུས་ནང་ལག་པ་འཆང་ནས་རྩིས་མེད་བཏང་ཡིན་པ། རེད་དམ་མ་རེད། དེ་འདྲའི་རྩིས་མེད་བཏང་གི་ཉེས་གནས་ལ་བརྟེན་ནས་སྐབས་16པའི་བོད་མི་མང་སྤྱི་འཐུས་དེ་ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་སྤྱི་འཐུས་གཙང་པོ་གསུམ་ཆ་གཉིས་ལྷག་གི་ཡིག་ཆ་ཨང་39པ་དེ་བཞག་སོང་ཨ། བྱས་ཙང་ཡིག་ཆ་ཨང་39པ་དེ་ང་ཚོའི་མི་མང་གི་སྐུ་ཚབ་ཀྱི་བཞག་བཞག་རྒྱུ་ཡིག་ཆ་ཟེར་ན་མི་འདུག་མཚན་ཟེར་ན་མི་འདུག་དེ་རྩིས་མེད་བཏང་ནས་ཆེས་མཐོའི་ཁྲིམས་ཞིབ་ཁང་འཛུལ་སོང་དང་འཛུལ་མ་སོང་། ད་སྤྱི་འཐུས་གྲོས་ཚོགས་ནས་ག་འདྲ་རྩིས་མེད་བཏང་སོང་། ང་ཚོའི་བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་46གི་ནང་གསེས་དེ་སྐད་དེ་རྩིས་མེད་བཏང་འཛུལ་སོང་། འཛིན་སྐྱོང་བཀའ་ཤག་ནང་ལ་ག་འདྲ་འཛུལ་སོང་། བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་24དང་25དེ་སྐད་དེ་རྩིས་མེད་བཏང་འཛུལ་སོང་དང་འཛུལ་མ་སོང་། ད་ག་ཙི་ལ་ཁྱོད་མི་ཤེས་ནི་ངས་དེ་ནས་མ་ར་སོང་ན་ད་རྒྱུ་ཁྱོད་ས་གནས་ཞེན་ཁོག་གི་ལས་ཀ་ལས་མྱོང་ཡོད་མཁན་མི་གཅིག་ར། བྱས་ཙང་ཁྱོད་ཚོས་མི་གཉིས་ཀ་བཙོང་འདུག་ཟེར་དེ་ལབ་ཡོད། ད་ངས་འདི་ངས་ཅིག་བྱ་གི་ཡིན་ད། བཅའ་ཁྲིམས་འདི་ལ་མཚན་རྟགས་འདི་1991སྤྱི་ཟླ་6པའི་གི་ཚེས་28ཉིན་མོ་འདི་ལ་བྱུང་བ་རེད། དེ་ཙང་འདིའི་ཉིན་མོ་ནས་ཨ་ནི་བཅའ་ཁྲིམས་འདིའི་གོང་ལ་སུ་གང་ཡོད་མ་རེད། ད་དབུ་རྒྱལ་བ་རིན་པོ་ཆེ་ནས་བཟུང་སྟེ་བོད་ཀྱི་ཡུལ་མི་ཡོངས་རྫོགས་ལོ་འདིའི་འོག་ལ་རེད། མཁྱེན་སོང་ཨ། བཅའ་ཁྲིམས་འདི་ཙང་ང་ཚོ་སྲིད་སྐྱོང་གི་དམ་བཅའ་ཕུལ་གྱི་ཡོད་ནའི་རེད། སྤྱི་འཐུས་ཚོགས་གཙོ་གཞོན་དམ་བཅའ་ཕུལ་གྱི་ཡོད་ནའི་རེད། སྤྱི་འཐུས་དམ་བཅའ་ཕུལ་གྱི་ཡོད་ནའི་རེད། ས་གནས་འགོ་འཛིན་ཕུལ་གྱི་ཡོད་ནའི་རེད། ས་གནས་ཁྲིམས་ཞིབ་ག་ཚོད་དབུས་ཁྲིམས་ཞིབ་ཆེས་མཐོའི་ཁྲིམས་ཞིབ་པ་ཡིན་ནའི་རེད། གང་ག་བཅའ་ཁྲིམས་འབྲུ་དོན་འགལ་མེད་བྱེད་ཀྱི་ཡིན། བཅའ་ཁྲིམས་དཔང་བཙུགས་བཞག་པ་རེད། གང་ཟེར་འདི་ལ་ཐུག་པ་ཡོད་མ་རེད་ད། འདི་ཙང་འདི་ནས་བཟུང་སྟེ་91སྤྱི་ཟླ་6པའི་ཚེས་28ནས་བཟུང་སྟེ་ཨ་ནི་བཅའ་ཁྲིམས་འདི་ཁྲིམས་ཆགས་རེད། འདིའི་གོང་ལ་སུ་ཡང་ཡོད་མ་རེད། འདི་ནས་བཅའ་ཁྲིམས་ཅན་གྱི་ཨ་ནི་མང་གཙོའི་ལམ་ལུགས་འདི་ཆགས་རེད། ང་ཚོ་འདི་ག་རེ། ད་ཅི། ངས་འདི་མཐོང་སོང་། གཟིགས་སོང་འདི། ང་ཚོས་ཀྱི་གནད་དོན་ངོ་བོ་ངོ་མ་དེ་ར། དེའི་ཐོག་ནས་ག་འདྲ་བྱས་ཡིན་པ། བཅའ་ཁྲིམས་རྡོག་རོལ་ག་འདྲ་བཏང་ཡིན་པ། རྩིས་མེད་ག་འདྲ་བཏང་ཡིན་པ། དེ་སྐད་འཇོག་ཤོག་ག་འདྲ་བྱས་ཡིན་པ། བསམ་གཏོང་དགོས། མི་འཛུགས་གཅིག་ཕར་བཙུགས་ན་གསུམ་ཚུར་བཙུགས་ཡོད་དེ་ངེས་པར་དུ་གོ་དགོས། འདི་གཅིག་ཕར་བཙུགས་ར་འདི་གསུམ་ཚུར་ག་ལ་འདུག་འདི། གཅིག་གཉིས་གསུམ། དེ་འགོ་ཚུགས་གི། ཡིན་ན་ཁྱོད་ཚོ་མི་བྲེལ་ཏེ། མི་ངོ་ཚ་ཡ་མེད་ངེས་མི་ཁྲམ་པ་བྲེལ་ཡོང་སོང་ཙང་སྐད་ཆ་དེ་སྐད་བྲིས་ཏེ་བཤད་ཐུབ་ཀྱི་ཡོད་རེད་མ་གཏོགས། གཞན། ལས་རྒྱུ་འབྲས་དང་དངོས་པོའི་གི་གནས་ལུགས་ལྟ་མཁན་གྱི་མི་ཅིག་ཡིན་ན། སྐད་ཆ་དེ་འདྲ་བྲིས་ཏེ་བཤད་ཐུབ་ཀྱི་མ་རེད། ཡིན་ན་ཁྱོད་རང་ཚོ་ནང་ད་དེ་འདྲ་གི་མ་ངོ་ཚ་ཡ་མེད་འཇོག་གི་རང་བཞིན་དེ་འདྲ་ཅིག་འདུག་བ། ད་དེ་ག་བ་ལ་སླེབས་པ་རེད། དངོས་གནས་བྱས་ན་ཡོང་མི་སྲིད་པ་ནང་གཅིག་རེད། བཙན་བྱོལ་སྤྱི་ཚོགས་འཚར་ལོངས་བྱས་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་དངོས་གནས་དྲང་གནས་ཀྱི་བཀའ་སློབ་དེ་འདྲའི་ཟབ་མོ་དེ་འདྲའི་ཅིག་འོག་ནང་ལ་འཚར་ལོངས་བྱས་ཡོད། ད་ཡིན་ན་ཁྱོད་ཚོ་ ཆོས་དར་ས་བདུད་དར་ལབ་པ་ནང་བཞིན། སངས་རྒྱས་བཅོམ་ལྡན་འདས་དང་མཉམ་དུ་ནང་བདུད་ལྷས་བྱིན་ཟེར་ན་དེ་འདྲ་གི་འདྲ་མི་འདྲ་སླེབས་ཡོང་འདུག་དེ་སྐད་བྲིས་འདུག་གཅིག་པ་རེད་འདུག་ཁྱོད་རང་ཚོ་ལྟ་དང་། བསམ་བློ་ཡག་པོ་གཏོང་། ད་འདི་སྐུ་ངོ་པད་མ་འབྱུང་གནས་ཀྱིས་ད་འགྲེལ་བཤད་བརྗོད་བྱ་ནི་ངས་འདིར་མ་བཏང་གོ། གནད་དོན་འདི་ག་འདྲ་བྱས་པ་རེད། དེ་འདྲ་གསུང་མཁན་དེ་འདྲ་འདུག་ཡང་ཧ་གོ་མཁན་དེ་འདྲས་ཀྱིས་འདི་ཁྱེད་རང་གི་ཐག་གཅོད་གཅིག་པོ་མ་རེད་པ། སྤྱི་འཐུས་ལྷན་ཚོགས་ཀྱི་རེད་པ། འདི་ག་རེ་བྱས་ནས་གནས་ཚུལ་འདི་འདྲ་ཞིག་བར་འདི་གསལ་བཤད་དགོས་ཀྱི་འདུག་གསུང་མཁན་དེ་འདྲས་འདུག་དེ་འདྲས་ཡིན་ཙང་། ད་ཆེད་དུ་གཉེར་ནས་བཟོས་སྡོད་མཁན་དེ་ལ་ངས་གསལ་བཤད་བྱས་ནས་ཕན་ཐོགས་གང་ཡང་ཡོད་མ་རེད། ཡིན་ནའི། དངོས་ཡོད་གནས་ཚུལ་མ་ཡིན་པ་འདི་ཡིན་པ་འདྲ་པོ་ཆགས་བསྡད་པ། དེ་ཡང་དངོས་ཡོད་གནས་ཚུལ་འདི་ག་རེ་ཟེར་རོ། མ་ཡིན་པ་བྱས་ནས་བྱུང་བསྡད་པ་འདི་གས་ལ་གསལ་བཤད་ཅིག་བྱེད་དགོས་འདི་གནད་འགག་རེད་བསམ་འདུག་དེ་ཚོ་དང་པོ་དེ་ང་ཚོ་ག་རེ་དགོངས་དགོས་རེད་ཞུས་པ་ཡིན་ན། དེའི་སྐབས་ལ་གནས་སྟངས་ག་འདྲ་ཞིག་ཡོད་རེད་ང་ཚོ། ཏོག་དབྱིབས་གཉན་རིམས་འདི་གི་བརྒྱུད་ནས་འཛམ་བུ་གླིང་སྤྱི་ཡོངས་ལ་ཁྱབ་གདལ་ཤུགས་ཆེན་པོ་བྱས་པའི་དུས་ཚོད། སྒོ་རྒྱ་བསྡམས་པའི་དུས་ཚོད་རེད་ཡོད་རེད། དེ་འདྲ་ཡིན་ཙང་། ད་འདིའི་སྐབས་ལ་ང་ཚོའི་གྲོས་ཚོགས་ཚོགས་དུས་10པ་འདི་ཕྱི་ཟླ་9པའི་ཚེས་14ནས་26བར་དུ་ཚོགས་ཡས་ཀྱི་གསལ་བསྒྲགས་གྲུབ་པ་རེད། གྲུབ་པ་རེད་དེ་ཡིན་ནའི་གནས་སྟངས་འདི་ལ་འགྱུར་བ་ཐེབས་ཀྱི་ཡོད་མ་རེད། ཐེབས་ཀྱི་མེད་པ་ཡིན་ཙང་། ཨ་ནི་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་དང་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཚོས་ཀྱིས། དྷ་རམ་ས་ལ་ལ་ཡོད་པའི་ད་DCརེད། ADMརེད། SPརེད། འདི་གས་འདི་མཇལ་འཕྲད་ཞུས། གནས་སྟངས་སྙན་སྒྲོན་ཞུས། འདི་བྱེད་དུས་ཙམ་པ་གང་ཅི་ཁོ་རང་ཚོས་ཚོགས་ན་འགྲིག་གི་མ་རེད་སུས་གསུང་གི་ཡོད་མ་རེད། ཡིན་ནའི་དྷ་རམ་ས་ལ་འདི་རྒྱལ་བ་རིན་པོ་ཆེའི་བཞུགས་སྒར་རེད། ཨ་ནི་ཁྱེད་རང་ཚོའི་གི་གནས་ཚུལ་འདི་ཞེ་དྲག་གི་སེན་སི་ཊིབ་རེད། ཅིག་མི་ཌི་ཡ་འདི་ཚོའི་གི་ལམ་སང་ཤུགས་ཆེན་པོ་ཅིག་ག་ས་ག་ལ་ཁྱབ་པའི་ཉེན་ཁ་ཡོད་རེད་དེ་གསུང་ཡོང་གི་ཡོད་རེད། དེ་ཙང་དོན་ངོ་མའི་ཐོག་ནས་ཚོགས་ཐུབ་ཡ་ད་རྩ་བ་ཉིད་ནས་མེད་པ་ཅིག་གསལ་པོ་ཞེ་དྲག་རེད། ཡིན་ནའི་ད་དེ་འདྲ་ཡིན་དུས་ཙམ་པ་སྤྱི་འཐུས་རྒྱུན་ལས་ཀྱིས་ཨ་ནི་ཚོགས་དུས་10པ་འདི་ཕར་འགྱངས་གནང་བ་རེད། ཕར་འགྱངས་གནང་ནས་ཨ་ནི་ཚོགས་གཙོ་སྦྲེལ་པོས་ཀྱིས་གསར་འགོད་གསལ་བསྒྲགས་ཤིག་གནང་བ་རེད། འདིའི་ཉི་མ་གཉིས་རྗེས་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཕར་འགྱངས་གནང་བ་འདི་འགྲིག་གི་མི་འདུག་གསུང་ཡ་གི་བཀའ་མོལ་འདི་བྱུང་བ་རེད། འདི་བྱུང་བའི་སྐབས་ལ་སྤྱི་འཐུས་རྒྱུན་ལས་ནང་ལ་གོ་བསྡུར་བྱས་ནས། ད་ང་ཚོ་ཁ་ནང་གི་རྨ་དེ་ཁ་ནང་ལ་གསོས་ན་ཡག་གི་རེད་མ་གཏོགས་པའི་ཡི་གེ་བཏང་རེས་བཙལ་ནས་ཕན་ཐོགས་གང་ཡང་ཡོད་མ་རེད། དེ་ཡིན་ཙང་ཚོགས་གཙོ་སྦྲེལ་པོ་ཁྲིམས་ཞིབ་པ་རྣམ་པའི་མདུན་ལ་བཅར་ནས་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་གསལ་བཤད་བྱེད་ཐུབ་ན་ཟེར་གསུངས་པ་རེད། གསུངས་པ་ནང་བཞིན་བྱས་ནས་ཚོགས་གཙོ་གཉིས་ཀྱིས་དུས་ཚོད་ཞུས་པ་རེད། ད་དུས་ཚོད་ཞུས་ནས་དཀའ་ངལ་ཕྲན་བུ་ཞིག་འཕྲད་པ་རེད། མཐའ་མ་དེ་ཁྲིམས་ཞིབ་པ་ཆེ་མཇལ་གྱི་གོ་སྐབས་གནང་བ་རེད། ཨ་ནི་ང་ཚོས་དངོས་ཡོད་གནས་ཚུལ་གང་ཡིན་པ་དེ་ཆ་ཚང་ཞུས་པ་རེད། ཞུས་པ་རེད་དེ་གང་ཅིའི་འགྱུར་བ་མེད་པའི་གི་བཀའ་མོལ་དེ་བྱུང་བ་རེད། འདིའི་རྗེས་ལ་ཡང་བསྐྱར་ང་ཚོས་གསལ་བཤད་གསལ་འདེབས་ཅིག་ཞུས་པ་རེད། གསལ་འདེབས་དེ་ལས་ཞལ་བཞེས་བྱུང་ཡོད་མ་རེད། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱིས་ད་ག་རེ་ཡིན་ནའི་མིན་ནའི་གང་ཅི་ང་ཚོའི་ལངས་ཕྱོགས་དེ་གསལ་པོ་ཞིག་བསྡད་དགོས་ཀྱི་འདུག་ག་རེ་ཡིན་པ་ཡིན་ནའི་བརྟན་པོ་ཞིག་འགྲོ་དགོས་ཀྱི་འདུག་གསུངས་དུས་ཙམ་པ། སྤྱི་འཐུས་རྒྱུན་ལས་མི་11ཡོད་རེད། མི་11ནང་ནས་མི་ལྔ་ཡོད་པའི་གི་ཚོགས་ཆུང་བཙུགས་པ་རེད། ཚོགས་ཆུང་བཙུགས་ནས་ཚོགས་ཆུང་འདིས་ཀྱི་ཁོ་རང་ཚོ་གོ་བསྡུར་གནང་ནས་ད་རིང་འདི་གནས་ཚུལ་ཆུང་ཆུང་མ་རེད། ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་ཚོགས་གཙོ་སྦྲེལ་པོ་གིས་ཚོགས་ཆུང་འདིའི་ནང་ལ་ཡོང་དགོས་ཀྱི་ཡོད་གསུངས་པ་རེད། དེ་ཡིན་ཙང་མི་11ཡོད་པའི་རྒྱུན་ལས་འདིའི་ནང་ནས་ཚོགས་ཆུང་འདིའི་ནང་ལ་མི་བདུན་ཆགས། དེ་འདྲ་བྱས་ནས་ད་ང་ཚོ་ཚུར་ཕྱག་བྲིས་འཇོག་ཡོད་རེད། ཕར་ཕུལ་གྱི་ཡོད་རེད། བཞེས་ཀྱི་ཡོད་མ་རེད། ཀློག་གི་ཡོད་རེད། གང་བྱས་ག་རེ་བྱས་པ་ཡིན་ནའི་ཚོགས་ཐུབ་ཡ་མེད་པ་དེ་གསལ་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཚོགས་ཆུང་འདི་ལ་ཚོགས་གཙོ་སྦྲེལ་པོས་ཀྱིས་གྲོས་འགོ་ཅིག་བཏོན་པ་རེད། ད་ཆེས་མཐོའི་ཁྲིམས་ཞིབ་ཁང་གིས་འདི་དཔེ་མཁྲེགས་པོ་ཞེ་པོ་ཅིག་གནང་བསྡད་ཀྱི་འདུག་ཨ། དེ་ཙང་ང་ཚོས་ཀྱི་ཚོགས་འདུ་ཕར་འགྱངས་བྱས་པ་འདི་ད། ཕར་འགྱངས་འདི་ཕར་ཕྱིར་འཐེན་བྱས་ནས་ཚོགས་ཀྱི་ཡིན་གསལ་བསྒྲགས་བཏང་བཞག་ན། དེ་ནས་ཚོགས་ཐུབ་དང་མ་ཐུབ་དེ་གསལ་པོ་ཞེ་དྲག་ཆགས་འགྲོ་གི་རེད། འདི་གྲོས་འགོ་བཏོན་པ་རེད། ཚོགས་ཆུང་ནང་ལ་མང་མོས་བྱུང་བ་རེད། དེ་ཡག་པོ་འདུག་ཟེར་ནས། དེ་ཚོགས་ཆུང་གི་ཨ་ནི་རྒྱུན་ལས་ནང་ལ་འཁྱེར་བ་རེད། རྒྱུན་ལས་ནང་ལ་མང་མོས་བྱུང་ཡོད་མ་རེད། ད་ངས་མ་མཁྲེགས་པོ་བྱས་ནས་བསྡད་ཀྱི་ཡིན་ཟེར་ལབ་ཡིན་པ། ད་བསྡད་དགོས་རེད་གསུངས་པ་རེད། འདུག་ཟེར་ནས་ད་གནས་ཚུལ་འདི་འདུག་འདུག་ཟེར་ནས་ཆེན་པོ་ཆགས་པ་རེད། བྱས་ ཆེན་པོ་ཆགས་ཡིན་དུས་ཙམ་པ། ཨ་ནི། ད་དོན་དག་ངོ་མ་ངས་ག་རེ་ཞུ་དགོས་རེད་ཟེར་ན། དེ་མི་གཅིག་གིས་ཐག་གཅོད་བྱེད་ཡག་གི་ལམ་ཁ་ཅིག་མ་རེད་ད། ང་ཚོ་ཡ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པ་འདི་ཡང་དག་པའི་དམངས་གཙོ་ཞིག་རེད་ད། རྒྱ་ནག་ལྟ་བུའི་གི་དམངས་གཙོ་གཅིག་སྡུད་འདི་མ་རེད་ད། མི་གཅིག་གིས་དབང་འཛིན་གྱི་ཐག་གཅོད་བྱེད་ཡག་དེ། མི་གཅིག་གིས་དབང་འཛིན་གྱི་ཐག་གཅོད་བྱེད་ཡག་གི་ལམ་ཁ་ཞིག་ཡོད་ན། ང་ཚོའི་དམངས་གཙོ་འདི་དམངས་གཙོ་མ་རེད། དམངས་གཙོ་གཅིག་སྡུད་ཟེར་རྒྱ་ནག་དེ་བྱེད་དགོས་རེད། ང་ཚོ་རྒྱལ་བ་རིན་པོ་ཆེས་གསོལ་རས་གནང་རྒྱུ་དེ་དམངས་གཙོ་གཅིག་སྡུད་མ་རེད། ཡང་དག་པའི་དམངས་གཙོ་རེད། དེ་འདྲ་ཡིན་ཙང་ཐག་གཅོད་བྱས་པ་ལ་བྱེད་སྟངས་ཡོད་རེད། བཅའ་ཁྲིམས་དོན་ཚན་48་ཀྱི་ནང་ལ། དམིགས་སུ་བཀར་བཞག་པ་དེ་ཕུད་ལབ་རེད། དེ་མིན་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་སམ་མང་མོས་ཀྱི་ཐག་གཅོད་བྱེད་དགོས་ཀྱི་རེད་གསུངས་པ་རེད། དམིགས་སུ་བཀར་བ་གསུང་ཡ་དེ་ག་རེ་རེད་ཟེར་ན། ཁ་ཤས་ཅིག་དཔེར་ན་བཅའ་ཁྲིམས་ལྟ་བུ་ཅིག་བསྐྱར་བཅོས་གནང་ཡིན་ན་རྩ་འབོར་གྱི་གསུམ་ཆ་གཉིས་དགོས་པ་རེད། Two third majority དགོས་ཀྱི་ཡོད་རེད། དེ་མ་ཡིན་པའི་སྒྲིག་གཞི་ཁ་ཤས་ཅིག་ངོ་ཡོད་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། འདི་གས་དེ་དམིགས་སུ་བཀར་བ་རེད། དེ་མ་ཡིན་པའི་གནད་དོན་ག་རེ་ཡིན་མིན་ནི་ཡང་ན་སྤྱི་མོས་ཡང་ན་མང་མོས་ཀྱི་ཐག་གཅོད་གནང་ཡ་རེད་མ་གཏོགས་པའི་གང་ཟག་གཅིག་གིས་བརྒྱ་ཁ་གཅིག་གཅོད་བྱེད་ཡ་གི་ལམ་ཁ་དེ་ག་པ་ལས་ཡོད་མ་རེད། དེ་ཡིན་ཙང་སྐབས་16་པའི་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་གཅིག་གིས་ཐག་གཅོད་བྱས་པ་རེད་ཟེར་ཡ་དེ་དངོས་ཡོད་གནས་ཚུལ་དང་བསྡད་ཀྱི་ཡོད་མ་རེད། དེ་ནང་བཞིན་བྱས་ནས་བཅའ་ཁྲིམས་དོན་ཚན་49་འི་ནང་ལ། སྤྱི་འཐུས་ལྷན་ཚོགས་ཡིན་ནའི་རེད། སྤྱི་འཐུས་རྒྱུན་ལས་ཡིན་ནའི་རེད། རྩ་འབོར་གྱི་གསུམ་ཆ་གཉིས་མ་ཚང་ན་ཚོགས་འདུ་ཚོགས་ཐུབ་ཀྱི་ཡོད་མ་རེད། ཚོགས་མ་ཐུབ་ན་ཐག་གཅོད་བྱེད་ཡག་གི་ལམ་ཁ་ཡོད་མ་རེད། དེ་ཙང་མི་གཅིག་གིས་ཐག་གཅོད་བྱས་བཞག་ཡག་གི་ལམ་ཁ་གང་ཡང་ཡོད་མ་རེད། དེ་ཙང་དོན་ངོ་མ་སྐབས་16་གི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་གནང་བཞག་པའི་གྲོས་ཆོད་ཡིག་ཆ་ཨང་39་པ་འདི། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པའི་ཐོག་ལ་ཐག་གཅོད་བྱེད་རྒྱུ་ཅིག་རེད། དེ་འདྲ་བའི་ཐག་གཅོད་དེ་ཆོས་བརྒྱུད་བྱེ་བྲག་ཅིག་གིས་ཐག་གཅོད་བྱས་བཞག་པ་ཡང་མ་རེད། ཆོལ་ཁ་བྱེ་བྲག་ཅིག་གིས་ཐག་གཅོད་བྱས་བཞག་པ་ཡང་མ་རེད། ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་སྤྱི་འཐུས་གསུམ་ཆ་གཉིས་ལས་ལྷག་གིས་ཐག་གཅོད་གནང་བཞག་པ་ཅིག་རེད། འདི་གསལ་བཤད་བྱས་ཡིན། དེ་ནས་ཡང་འདི་ཟེར་བ་རེད། ག་རེ་ཟེར་རེད། སྐབས་16་གི་ཚོགས་གཙོ་ཟླ་བ་གཉིས་ལྷག་ཡོད་རེད། དེ་ཙང་ངས་དགོངས་པ་ཞུས་པ་རེད། ཚོགས་གཙོ་ནས། ཚོགས་གཙོ་ཙམ་མ་རེད། སྤྱི་འཐུས་ནས་དགོངས་པ་ཞུས་པ་རེད། ཡང་ཁ་ཤས་དེ་འདྲ་གསུང་གི་ཡོད་ས་རེད། ག་རེ་ཟེར། ང་སྤྱི་ཚོགས་དྲ་རྒྱ་དེ་འདྲའི་ནང་ལ་འགྲོ་མཁན་མེད། ཡིན་ནའི་མི་དེ་འདྲས་ཀྱིས་གསུང་ཡོང་གི་འདུག་ངས་ཀྱིས་སྤྱི་འཐུས་དང་སྤྱི་འཐུས་ཚོགས་གཙོ་ནས་དགོངས་པ་ཞུས་པ་དང་སྦྲགས་ནས་ནོར་ཤག་དགོངས་དག་ལབ་ནས་དགོངས་པ་ཞུས་པ་རེད་ལབ་འདུག་ངས་ནོར་ཤག་ག་པ་ལས་ལབ་མེད། གྲོས་ཚོགས་ནང་ལ་ལབ་མེད། ཕྱི་ལ་ལབ་མེད། གྲོས་ཚོགས་ཕྱི་ནང་ག་པ་ལས་ངས་ནོར་བ་ཅིག་ངོས་འཛིན་བྱེད་ཀྱི་མེད། ད་ལྟ་ཡང་ངས་ནོར་བ་ངོས་འཛིན་བྱེད་ཀྱི་མེད། ཨོ། ད་འདི་ངའི་གསལ་བཤད་ཡིན། དེ་ནས་ད་བར་ལམ་ཅིག་ནས་ང་ཚོའི་སྤྱི་ཚོགས་འདི་ལ་སེར་ཁ་ཆེན་པོ་ཞེ་པོ་ཅིག་རྒྱས་སོང་། འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་དགོས་ཡ་ཞིག་མ་རེད། ང་ཚོ་འདིར་བཙན་བྱོལ་ལ་ཡོང་ཡ་འདི་ནང་ཁུལ་ཆབ་སྲིད་འཐབ་ཡ་གི་ཆེད་དུ་ཡོང་བ་ཞིག་མ་རེད། བོད་དོན་བདེན་མཐའ་གསལ་ཐབས། བོད་རང་དབང་སླར་གསོ་བྱེད་ཡ་གི་ཆེད་དུ་ཡོང་བ་རེད་མ་གཏོགས་པས། ང་ཚོ་ནང་ཁུལ་དེ་འཁྲུག་ཆ་དོད་པོ་ཞིག་བསྡད་ཡ་གི་ཆེད་དུ་ཡོང་བ་མ་རེད། དེ་འདྲ་ཡིན་ཙང་ངས་འབོད་སྐུལ་ཞུ་ཡོད་ལ། ང་ཡ་རྒྱབ་སྐྱོར་གནང་མཁན་ཚོ་ཡིན་ནའི་ཞུ་གི་ཡོད་ལ། ང་ལ་ལྡོག་ཕྱོགས་གནང་མཁན་ཚོ་ཡིན་ནའི་ངས་འབོད་སྐུལ་ཞུ་གི་ཡོད། ཐུགས་རྗེས་གཟིགས། རྣམ་པ་ཚོའི་དུས་ཚོད་རྩ་ཆེན་པོ་འདི་སྤྱི་ཚོགས་འཁྲུག་རྐྱེན་བཟོ་ཡས་ཀྱི་ཐོག་ལ་མ་བཏང་བ་བྱས་ནས། བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་ད་ང་ཚོས་བསམ་བློ་ག་རེ་བཏང་དགོས་འདུག་ལས་འགུལ་ག་རེ་བརྩམ་དགོས་འདུག་ང་ཚོ་ཆོལ་གསུམ་ཆོས་ལུགས་དང་བཅས་པ་འདི་གས་འདི་གོང་བུའི་ནུས་པ་གཅིག་ཏུ་བསྒྲིལ་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ང་ཚོ་ག་འདྲས་འགྲོ་དགོས་ཀྱི་འདུག་འདིའི་ཐོག་ལ་བསམ་བློ་བཏང་རོགས་གནང་། ལས་འགུལ་སྤེལ་རོགས་གནང་། མ་གཏོགས་པའི་ང་ཚོ་ད་ལྟ་གཅིག་གནང་བསྡད་ཡ་འདི་ང་རང་ཚོ་དུས་ཚོད་འཕྲོ་བརླག་བཏང་གི་འདུག་ཨ་ནི་ཆོ་མེད་རྒྱུ་བཀའ་མོལ་འདི་འདྲ་གསུངས། ཨ་ནི་ཁ་ཤས་སྲོག་རླུང་འཕར་གྱི་ཡོད་རྒྱུ་རེད། དེ་རང་གིས་རང་ལ་སྡུག་སྦྱིན་གྱི་ཡོད་རེད། དེ་འདྲ་ཙང་ཐུགས་རྗེ་གཟིགས། ད་ཚར་བ་དེ་ཚར་བ་རེད། ང་ཚོ་གཅིག་སྒྲིལ་བྱས་པ་ཡིན་ན་ནུས་པ་ཐོན་གྱི་རེད། གཅིག་སྒྲིལ་མེད་ན་ནུས་པ་ཡོང་གི་མ་རེད། དེ་ཙང་ཚང་ལོ་རྩ་དོན་རང་གི་བསམ་བློ་བཏང་ནས། ཨ་ནི་ནུས་པ་མཉམ་སྤུངས་ བྱས་ནས་ཨ་ནི་འགྲོ་ཐུབ་པ་ཞིག་གནང་ཐུབ་ཡིན་ན་ང་ཚོའི་རྩ་དོན་བདེན་མཐའ་གསལ་ཐབས་འདི་ཐག་རིང་པོ་མ་རེད་བསམ་གྱི་འདུག་ད་ང་ཚོ་ནང་ཁུལ་ཅིག་ད་ལྟ་ནང་བཞིན་བྱས་ནས་དུས་ཚོད་བཏང་བསྡད་པ་ཡིན་ན། སོ་སོ་སྒེར་ལ་ཡང་ཕན་ཐོགས་ཡོད་མ་རེད། སྤྱི་ཚོགས་ལ་ཡང་ཕན་ཐོགས་ཡོད་མ་རེད། བདེན་མཐའ་གསལ་ཐབས་ལ་ཡང་ཕན་ཐོགས་ཡོད་མ་རེད། གང་ཡང་ཡོད་མ་རེད། ཁོ་སྟོང་པ་སྟོང་རྐྱང་རེད། སྟོང་པ་ནས་སྟོང་པའོ་ཟེར་དེ་རེད། དེ་ཙང་སྟོང་པ་མེད་པ་ཞིག་བཟོ་དགོས་དེ་གནད་འགག་ཆེན་པོ་རེད་ཤག་ཟེར་ནས་ཐུགས་རྗེ་ཆེ་གནང་། མཐའ་དོན་དེ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་ཐབས་གསལ་བ། ཨ་ནི་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཡ། འདས་པའི་གི་གནས་ཚུལ་འདི་རྒྱང་རིང་པོ་དོར་ཡ་ཞིག་དང་། ཨ་ནི་མ་འོངས་པར་ང་ཚང་མ་ལོ་བསམ་བློ་གཅིག་ནུས་པ་གཅིག་གི་ཐོག་ནས་འགྲོ་ཐུབ་ཡ་གི་སྨོན་འདུན་ཞུ་ཡ། ཐུགས་རྗེ་གནང་། ད་མཐོང་སོང་། ངས་ཁ་སང་གི་བརྙན་ནང་ལོགས་ནང་། དེ་ནས་ད་ང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་མི་ལོ་60་རེ་གྲངས་ཙམ་དཀའ་ལས་བརྒྱབ་ནས་བཙུགས་བཞག་རྒྱུ་ཡང་དག་པའི་གི་དམངས་གཙོ་དེ་ལ་ཡ་ཇག་པ་རྒྱག་བཞག་མཁན་གྱི། དེ་སྐད་སྤྲད་དེ་གི་ངའི་གི་ཆ་ནས་ཨ་ནི་ཅི་གངས་སེང་གི་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་བཞག་རྒྱུ་དེ་ལ་ཡ་གདོང་ལེན་བྱེད་ཀྱི་ཡིན་མདོག་མདོག་སྤྱི་ཚོགས་ནང་མ་ངོ་གདོང་སྟོན་ཡ་དེ། ཁ་ནས་འབྲུ་དྲུག་མ་ཎི་འདོན། མིག་གིས་ཞེ་ཕ་རི་བྱ་བ་མངོན་ཟེར་གྱི་ཡོད་ར། དེ་དང་གཅིག་པ་རེད། ཁོང་རྣམ་ཚོ་གི་ནག་ཉེས་འགེབས་སྲུང་བྱེད་ཡས་ཀྱི་ཆེད་དུ་ནོ། མི་མང་མགོ་ཐང་བཅུག་ཨ་ནི་གངས་སེང་མགོ་ལ་དཔུང་ཁ་བྱས་འཛུགས་བྱས་ཡ་དེ་རེད། རྫུན་མ་རེད། སྐྱག་རྫུན་རེད། ཁོ་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་དད་པ་དང་བརྩི་བཀུར་དང་ཡིད་ཆེས་དེ་འདྲ་བྱས་ནས་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་དང་རྒྱལ་བ་རིན་པོ་ཆེ་དེ་འདྲ་ཡ་གདོང་ལེན་བྱེད་འདོད་ཡོད་ཡ་ཟེར་རྩ་བ་ནས་ཡོད་མ་རེད་ཁོ་ཚོ། དེ་འདྲ་བྱེད་དགོས་ཡ་དེ་རང་ཉིད་ཀྱིས་བསགས་པའི་གི་ནག་ཉེས་དེ་ཚོ་སྤྲད་དེ་རྒྱ་ཆེའི་མང་ཚོགས་ནང་མགོ་སྐོར་བཏང་ཡག་ཆེད་དུ། ཁོ་ཚོ་ལས་ཀ་བཟང་པོ་བྱེད་མཁན་ཡིན་མདོག་མདོག་ལས་ངན་སྡུག་རིགས་སྡུག་ཚད་དུ་ཕར་བྱས་རྒྱུ་འབྲས་མེད་པའི་ངོ་ཚ་མེད་པའི། དེ་འདྲའི་ལས་ཀ་ཚང་མ་དེ་ཕར་ལས་ནས་ད་ལྟ་ཁོ་ཚོ་ཅིག་ལས་ཀ་བཟང་པོ་བྱེད་མཁན་ཡིན་མདོག་མདོག་རྣམ་པ་སྟོན་ཐུབ་ཀྱི་རེད་དེ་ཚོ། རྫུན་མ་རེད། དེ་འདྲ་སོང་ཙང་ངས་སྐད་ཆ་དེ་བཤད་པ་ལ་བརྟེན་ནས་དེ་ཉིད་ཁྱོད་དྲ་རྒྱ་གི་ཐོག་ནས་དོན་ནས་ང་མཚན་སྨད་ཞུ་ཚར་སླེབས་ར་རེད་དམ་མ་རེད། དོན་ངོ་མ་དེ་བཤད་ད་སྐད་ཆ་དྲང་པོ་བཤད་ད་ཁྱོད། ག་རེ་ཟེར་ན་ཁྱོད་རང་ཡར་བཙན་འཛུལ་བྱས་འདུག་མཁན་གྱི་ཨ་ནི་རྐུ་ཇག་ཁྲམ་གསུམ་བརྫངས་མཁན་གྱི། རྒྱལ་བ་རིན་པོ་ཆེ་གི་དམངས་གཙོ་ཀ་བ་གསུམ་ཀ་ལ་ཡ་ཇག་པ་རྒྱག་བཞག་མཁན་བཙན་འཛུལ་བྱས་བཞག་མཁན་དེ་སྐད་ནི་རྒྱབ་སྐྱོར་བྱེད་མཁན་གྱི་ཁྱོད་རང་མི་སྣ་གཅིག་ཡིན་པ་སོང་ཙང་། དེ་ཚོ་ལ་ཡ་ངས་ཁོ་ཚོས་གི་ཐིག་སྟོན་ཡོད་རེད། ཨ་ནི་ཁྱོད་ང་ནི་མ་དགའ་ཆགས་ནས་ཁྱོད་ང་ནོ། གཞི་མེད་ཀུན་འདུས་དང་སྒྲོ་འདོགས་ཀུན་འདུས་བྱེད་ཁ་སླེབས་དེ་སླེབས་མ་རེད། མཚན་སྨད་ཞུ་ཁ་སླེབས་དེ་སླེབས་མ་རེད། སླེབས་ར། གཞན་ཁྱོད་དཀའ་ངལ་འཕྲད་ཡི་སྐབས་སུ་ཁྱོད་བརྙན་དུ་དྲངས་རོགས་བྱོས་ཟེར་ངས་ཡུ་ཊུབ་སྒང་དྲངས་ར། ངས་ཁྱོད་རྒྱུས་ག་ལ་གང་ཚང་ཡོད་ར་ད། དེ་འདྲ་རེད། དེ་འདྲ་སོང་ཙང་ག་རེ་རེད་ཟེར་ན་ཁྱོད་མ་དེ་ཡང་དེ་རེད། ཡིན་ནའང་ངས་ཁྱོད་ནང་ཁ་ཚང་ནན་ཏན་རྒྱབ་ཚར་ཡིན། ངས་གངས་སེང་ཟེར་བ་ན་འདི་མི་ལ་རང་བཙན་ཟེར་བ་ན་དེ་འདྲའི་གི་མང་པོ་ཅིག་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་སྒྲོ་འདོགས་སྐུར་འདེབས་བྱས་བཞག་མཁན་དེ་གའི་མང་པོ་ཅིག་ངས་བརྙན་དེ་པར་དེ་ངས་དེར་བཞག་ཡོད། ཡུ་ཊུབ་སྒང་བཞག་དེ་ག་རེ་ཟེར་རྒྱ་ཆེ་མི་མང་ནང་གོ་རྟོགས་ཡོང་ཡ་ཆེད་དུ། བྱ་ཡོད་རེད། རྒྱ་ཆེ་མི་མང་ཧ་གོ་དགོས་རེད། ང་ཚོའི་སྤྱི་ཚོགས་ནང་ལ་མི་ཚང་མ་གི་ལས་ཀ་ཚང་མ་བཟང་པོ་ཡིན་མེད་ཡ་དེ། ལས་ཀ་དེ་ལ་བཟང་པོ་དང་སྡུག་ཅག་ཨ་ནི་ཅི། རྒྱུ་འབྲས་ཡོད་པའི་གི་ལས་ཀ་དང་རྒྱུ་འབྲས་མེད་པའི་གི་ལས་ཀ་ཨ་ནི་ཏང་དེ་ཚོ་ལ་ཏང་བདེན་པ་དང་ཏང་རྫུན་མ་དེ་ཚང་མ་ཡོད་པ་དེ་ཧ་གོ་དགོས་ཡོད་རེད། དེ་འདྲའི་གི་བྱེད་མཁན་དེ། ཨ་ནི་ག་རེ་ཟེར་ན་དཔུང་སྒྲིག་བྱས་ནས་རྫུན་མ་བཤད་ཡ། དཔུང་སྒྲིག་བྱས་ནས་ཇག་པ་རྒྱག་ཡ། དཔུང་སྒྲིག་བྱས་ནས་ཨ་ནི་མི་ལ་ཐུབ་ཚོད་གཏོང་ཡ། དེ་མེད་ན་སོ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 འི་གི་རང་སྟོབས་ཀྱིས་ཨ་ནི་མི་ལ་ཡ་གཞི་མེད་སྐྱོན་འཛུགས་བྱེད་ཡ། མི་ལ་མ་ཉེས་ཁ་གཡོག་བྱེད་ཡ། དེ་ཚོ་བྲིས་ཏེ་མང་པོ་ཅིག་ཡོད་རེད། སྣ་ཚོགས་ཅིག་ཡོད་རེད། ཡིན་ན་གང་ཟག་སྒེར་སོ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 ་གི་འཚོ་བ་གི་ཐོག་ནས་དེ་འདྲའི་བྱས་བཞག་འཇོག་དེ་འདྲའི་བྱས་ཏེ་ཨ་ནི་ཅི། རྒྱ་གཞུང་ལྟ་ནས་ཁོ་ན་དཔུང་སྒྲིག་དང་ཕྱོགས་གཏོགས་དང་དེ་འདྲའི་གི་སྟོབས་ཤུགས་གནད་འགག་ག་ཚོད་འདུག་ལྟ་དགོས། གནད་འགག་ཞེ་དྲག་མི་འདུག་ན་དེ་འདྲ་ཅིག་རེད། གནད་འགག་ཡོད་མཁན་དེ་ཚོ་ནང་འཇུག་དགོས་རེད། གནད་འགག་ཡོད་མཁན་དེ་ཚོ། དེ་མ་འཇུག་པ་ཡིན་ན་ག་རེ་བྱེད་རེད་ཟེར་ན། ཨ་ནི་ང་ཚོ་ཚང་མ་མེད་མཁན་བཟོ་གི་ཡོད་རེད། ཁོ་རང་ཚོ་ནང་ཁེ་ཕན་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་མང་དཀའ་ལས་བརྒྱབ་ནས་མང་གཙོ་ཀ་བ་གསུམ་བཙན་འཛུལ་བྱས་སུ་ལ་ཁེ་ཕན་འདུག་ཁེ་ཕན་སུ་རག་སོང་། རག་མ་སོང་། ཁ་ཤས་ཁེ་ཕན་རག་ཡིན་དྲན་མདོག་ཁ་པོ་རེད། དེ་ནི་ཡར་འཛུལ་དེ་ནི་ཕྱི་རྒྱལ་ཁག་དང་སྐོར་ར་ན་རྒྱུ་ཁ་ཆེ་གཞུང་གི་པེ་ཤ་ན་འགྲོ་སོང་བཏང་དེ་འདྲ་བྱས་འགྲོ་ནས་ཁེ་ཕན་རག་སོང་དྲན་མདོག་ཁ་པོ་རེད། དེ་གང་འཛུལ་བཞག་མཁན་གྱི་ག་ཚོད་རྡོག་རྡོག་ཆེ་ཡ་ཡིན་ན་འཛུལ་བཞག་མཁན་ཆེས་མཐོའི་ཁྲིམས་ཞིབ་ཁང་འཛུལ་མཁན་གསུམ་ཡོད་རེད། སྤྱི་འཐུས་གྲོས་ཚོགས་འཛུལ་མཁན་45་ཡོད་རེད། འཛིན་སྐྱོང་བཀའ་ཤག་འཛུལ་མཁན་བཞི་ཡོད་རེད། ག་ཚོད་འདུག་ཨ་52་འདུག་ཨ། དེ་གའི་གྲས་དེ་ཁེ་ཕན་ཅིག་རག་སོང་དྲན་མདོག་ཁ་པོ་རེད། ཁ་ཤས་ཁ་ཤས་ཡིན་ན་ད་དཔེ་བསགས་སོང་བསམ་འགྱོད་པའི་གི་གནས་སུ་འདོད་ཡོད་མདོག་ཁ་པོ་རེད། འགྱོད་པའི་གནས་སུ་སྡོད་ན་ཡག་པོ་རེད། ཁེ་ཕན་རག་ཟེར་དྲན་ན་ཁེ་ཕན་རག་ཡོད་མ་རེད། ཕ་ཚི་བུ་རྒྱུད་ནི་མ་བརྩི་བ་ཡིན་ན་ཐ་མ་མཐའ་མཇུག་ནི་སོ་སོ་ག་རེ་ཆགས་རེད། སོ་སོ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སོ་སོའི་གི་རང་ས་རང་ཡུལ་ཤོར་ནས་གཞན་ཡུལ་ནས་བཅར་ནས་མང་གཙོའི་གི་དེ་ག་ལ་གཞན་ཡུལ་ནང་ལོགས་ནང་སོ་སོ་གི་དེ་འདྲའི་གི་གྲོས་ཆོད་བྱས་བྱ་འཇོག་དུས་ཚོད་ཀྱི་སྐྱིད་སྡུག་ཅིག་བཙུགས་ནས་སྐྱིད་སྡུག་དེ་མང་གཙོ་ཀ་བ་གསུམ་ལྡན་ཅིག་བཙུགས་ནས་དེ་ལ་བཙན་འཛུལ་བྱས་དེ། མི་ཚེ་མི་རབས་ལྷག་གི་རེད་ད། མི་ཚེ་མི་རབས་ནས། མི་ས་བོ་འདྲ་ལ་བཏང་ས་སྟེང་ལྷག་གི་རེད་དེ་ཚོ། མི་ས་བོ་འདྲ་ན་བཏང་ས་སྟེང་དུ་སུས་བཏོན་ཡོང་གི་རེད། ཞིབ་འཇུག་པ་དང་ཚན་རིག་པ་དེ་ཚོས་བཏོན་ཡོང་གི་རེད། བྱས་ཙང་དེ་ཚོ་བྲིས་ཏེ་དོན་ངོ་མ་ཁེ་ཕན་གང་ཡང་མི་འདུག་ཡིན་ན་ཚབས་ཆེན་པོ་དེ་འདྲ་བྱས་འདུག་དེ་ཚོ་ནང་གདོང་ལེན་བྱེད་དགོས་གལ་ཆེན་པོ་རེད་འདུག་དེ་འདྲ་མ་བྱས་པ་ཡིན། གདོང་ལེན་མ་བྱས་པ་ཡིན་ན་ཁོ་རང་ཚོ་ལ་མེད་མཁན་ཆགས། ང་ཚོ་ཡང་མེད་མཁན་ཆགས། ཚང་མ་མེད་མཁན་བཟོ་གི་འདུག་རང་གཞན་གཉིས་ཕུང་དབྱིན་ཇི་གི་ཡུལ་སུ་ཆགས་རེད། འདུག་སེ་བྱེད་ཀྱི་འདུག་ཡིན་ནའང་དེ་འདྲའི་གི་བྱེད་ཡ་དང་གདོང་ལེན་བྱེད་ཡ་གི་ཆུ་ཚོད་ནང་དེ་ཡོད་མ་རེད། རྒྱུ་ཚད་སྤུས་ཚད། རྒྱུ་ཚད་སྤུས་ཚད་དེ་མེད་པ་དེ་བླ་རྒན་གྱིས་མཐོང་ཚར། བླ་རྒན་གྱིས་ལོ་མང་པོ་བལྟས་ཚར། ཨ་ནི་ད་རེས་དེ་འདྲ་ཅིག་ཡིན། ཚང་མ་ནི་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར། འོ་ད། ཨ་ནི་བསོད་ནམས་རྡོ་རྗེ་ཡག་པོ་ལྟ་ཤོག་ཨ།